ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་དུས་ཚོད་སྟོང་པ་ཞིག་འདུག་དེ་རིང་ཡིན་ཙང་ད་དྲ་ལམ་ཐོག་ལ་སྐད་ཆ་ཅིག་བཤད་ན་བསམས། དེ་རིང་ཡིན་ཙང་ཁྱོད་རྣམ་པ་འདི་ལ་ཡ་ཕན་ཐོགས་ཡོང་བའི་གི་རེ་བ་དང་འབད་བརྩོན་དུ་ཞུ་གི་ཡིན། དེ་འདྲ་ཡིན་ཙང་ཚང་མ་གིས་ད་གང་ཐུབ་ཐུབ་ཅིག་ཐོག་ལ་ཡ་ཏོས་ག་རེ་ཟེར་དགོས་རེད། ཨིན་སྐད་ཐོག་ལ་ཡ་ཤེར་ཟེར་ཏེ་བྱེད་རོགས་བྱེད་ཟེར། འོ་འདུག་ཞུ་བ་ཡིན། དེ་རིང་ད་དེ་ནས་མར་སྐད་ཆ་བཤད་ཀྱི་བརྗོད་བྱ་འདྲ་བོ་དེ་མ་སོང་ན་གཙོ་བོ་བོད་བརྒྱུད་ནང་བསྟན་གྱི་སྤེལ་སྟངས་ཀྱི་རིགས་ལ་བསམ་འཆར་ཏོག་ཙམ་ཞུ་ཡས་ཡོད། ད་ང་ཚོ་བོད་བརྒྱུད་ནང་བསྟན་ཟེར་ནས་འདྲ་གཙོ་བོ་ནང་པ་སངས་རྒྱས་པའི་གི་ཆོས་དེ་དེང་སང་དུ་བསམ་བློ་བཏང་པ་ཡིན་ན་ད་ནང་པ་སངས་རྒྱས་ཀྱི་བསྟན་པ་ད་འཇིག་རྟེན་འདི་ནང་དུ་ལ་ཡ་གསོན་པོར་གནས་དང་མི་གནས་ཟེར་འདི་ད་ཕལ་ཆེ་བ་ཞིག་བརྒྱ་ཆ་ནས་བསམ་བློ་བཏང་པ་ཡིན་ན་བརྒྱ་ཆ་70ཐམ་པ་ད་བོད་བརྒྱུད་ནང་བསྟན་ལ་དེ་འདྲ་ཞིག་ཐུག་ཡོད་པ་བཟོ་འདྲ་ཞིག་འདུག་ད་བརྒྱ་ཆ་30ཐམ་པ་ད་ང་རང་ཚོ་ཧི་ན་ཡ་ན་གི་བསྟན་པ་འཛིན་མཁན་སྐྱེ་བོ་མང་པོ་ཞིག་ཡོད་རེད། ད་ཁོང་ཚོ་ལ་དེ་འདྲ་ཞིག་ཐུག་ཡོད་ས་རེད་དྲན་གྱི་འདུག་ངས། ད་དང་པོ་ངས་དེ་རིང་འདི་ནས་མར་གསལ་བཤད་ཞུ་ཡས་ཅིག་ག་རེ་ཡོད་ཟེར་ན། དང་པོ་ང་རང་གི་མི་རིགས་དེ་བོད་སྐད་ཁ་ཤས་བོད་པ་མ་ཡིན་པ། དེ་འདྲ་ཡིན་ཙང་བོད་སྐད་དེ་མར་བཅུག་ཡོང་དུས་སྐབས་ལ་ཡ་ད་ཏོག་ཙམ་བོད་པ་ནང་བཞིན་ཅིག་ཡོང་གི་མི་འདུག་སྟེ། དེ་ཡིན་ན་ཡང་ངས་གང་བྱས་པ་དེ་ཁྱོད་རྣམ་པ་གིས་གསལ་པོ་གསལ་རྐྱང་མགོ་ཚོས་ཀྱི་རེད་དྲན་གྱི་འདུག་ངས། དེ་འདྲ་ཡིན་ཙང་ཡང་གཞན་པ་རྣམས་ཀྱིས་ག་རེ་ཟེར་དགོས་རེད། སྐད་ཡག་པོ་རྒྱག་གི་མི་འདུག་ཟེར་དང་བོད་སྐད་ཡག་པོ་ཤེས་ཀྱི་མི་འདུག་ཟེར་གྱི་བསམ་འཆར་མང་པོ་ཞིག་གླེང་བསྡད་ཀྱི་འདུག་དེ་འདྲའི་ཐོག་ལ་ཡང་བསམ་ཚུལ་བརྗོད་མི་དགོས་པ་བྱས། དེ་འདྲ་ཡིན་ཙང་ད་བོད་སྐད་གཙང་མ་རང་ཅག་ཤེས་ཀྱི་མི་འདུག་སྟེ། ཡིན་ནའི་ད་ངས་གང་ཐུབ་ཐུབ་གང་ཡོང་ཡོང་བྱེད་མ་ཡོང་ཡས་ཀྱི་རེ་བ་དང་འབད་བརྩོན་དུ་ཞུ་གི་ཡིན། ད་དེ་རིང་གཙོ་བོ་བརྗོད་བྱ་གཙོ་བོ་འདི་རེད་ད། བོད་བརྒྱུད་ནང་བསྟན་གོང་ནས་གོང་དུ་གོང་འཕེལ་གཏོང་ཕྱོགས་ཀྱི་ཐབས་ལམ་འདི་ལ་ཡང་འགྲིག་དང་མི་འགྲིག་གི་རྣམ་གཞག་འདི་ལ་ཡང་ང་རང་གི་མཐོང་ཚུལ་ག་འདྲ་ཡོད་པ་དེ་མར་དུ་ཞུ་གི་ཡིན། ད་དང་པོ་བོད་བརྒྱུད་ནང་བསྟན་གྱི་གོ་བརྡ་སྤེལ་སྟངས་འདི་ལ་ཡང་འགྲིག་དང་མི་འགྲིག་གི་རྣམ་གཞག་མ་ཤེས་པའི་སྔོན་དུ་ལ་ཡང་ད་དང་པོ་ཤེས་དགོས་དེ་ག་རེ་ཡོད་རེད་ཟེར་ན། དང་པོ་སོ་སོ་བོད་བརྒྱུད་ནང་བསྟན་གྱི་རྒྱུས་ལོན་ཅིག་བྱེད་དགོས་པ་དེ་གལ་ཆེན་པོ་རེད། ད་ང་རང་འདྲ་གི་བསམ་བློ་བཏང་པ་ཡིན་ན། བོད་བརྒྱུད་ནང་བསྟན་གྱི་ཐོག་ལ་ཡ་བསླབ་པ་སློབ་གཉེར་ཐོས་བསམ་བྱས་ནས་མི་ལོ་15དང་16གི་ལྷག་ཙམ་ཟེར་དེ་འདྲ་ཞིག་ཕྱིན་ཚར་ཡིན་གྱི་གང་ཟག་ཞིག་ཡིན། དེ་འདྲ་ཡིན་ཙང་ད་བོད་བརྒྱུད་ནང་བསྟན་གྱི་ཐོག་ལ་ཡ་གོ་བརྡ་སྤེལ་སྟངས་དེ་ག་འདྲ་ཡོད་མེད་དང་། བོད་བརྒྱུད་ནང་བསྟན་གྱི་སྤྱི་ཚོགས་དེ་ག་འདྲ་ཡོད་མེད་དང་། བོད་བརྒྱུད་ནང་བསྟན་འདི་ལ་ཡང་མི་ལ་མཐོང་སྤྲད་སྟངས་ཀྱི་རིམ་པ་ག་འདྲ་ཡོད་མེད་དང་། དེ་ནས་བོད་བརྒྱུད་ནང་བསྟན་དེ་གཞན་ལ་ཡང་སྤེལ་བའི་གི་སྐབས་ལ་ཡང་མི་ག་འདྲ་ཞིག་ཡོད་དགོས་ཀྱི་ཡོད་མེད་དང་། དེ་འདྲ་གི་ཐོག་ལ་ཡང་དཔྱད་པ་མང་པོ་ཞིག་ད་ལྟ་གི་བར་དུ་ལ་བཏང་མྱོང་ཡོད། དེ་འདྲ་ཡིན་ཙང་ངས་དེ་རིང་ང་རང་གི་མཐོང་ཚུལ་དང་ང་རང་གི་བསམ་ཚུལ་དུ་མ་ཞུ་གི་ཡིན། ཡིན་ནའི་གང་ཟག་སུ་དང་སུ་ལ་ཡང་ངས་དགག་པ་རྒྱབ་འདོད་ཡང་མེད་ལ། རྒྱག་དགོས་ཟེར་མཁན་ཡོད་མ་རེད་དེ། ཡིན་ན་ཡང་སོ་སོའི་གི་བསམ་ཚུལ་དེ་མར་བཤད་བཞག་ན་ཕན་པ་མེད་ཀྱང་གནོད་པ་དེ་བརྒྱ་ཆ་100ཡོང་མི་དགོས་པ་འདྲ་ཞིག་རེད། ད་ཞུ་ཡས་དེ་དེ་རེད། ད་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་དེ་གོ་བརྡ་སྤེལ་སྟངས་དེ་འགྲིག་གི་འདུག་གས་འགྲིག་གི་མི་འདུག་ཟེར་ན། དེ་མར་དྲི་བ་འདྲ་བོ་ཞིག་ཕར་ཁ་ཚོན་ཆོད་བཏང་པ་ཡིན་ན། ང་རང་ལ་བསམ་བློ་བཏང་པ་ཡིན་ན་འགྲིག་གི་མི་འདུག་ཟེར། དང་པོ་ནས་འདི་ཞུ་འདོད་བྱུང་སོང་། བོད་བརྒྱུད་ནང་བསྟན་ཁྱབ་སྤེལ་བཏང་སྟངས་དང་གོ་བརྡ་སྤེལ་སྟངས་དེ་འགྲིག་གི་མི་འདུག་ཟེར་དེ་ཞུ་ཡས་ཡིན། ད་འགྲིག་གི་མི་འདུག་ཟེར་ན་འགྲིག་མ་རེད་དེ། ད་ག་རེ་འགྲིག་གི་མི་འདུག་ཟེར། རྒྱུ་མཚན་ག་འདྲ་ཡོད་ཟེར་ཡོང་དུས། ད་གང་ཡིན་ཟེར་ན། བོད་བརྒྱུད་ནང་བསྟན་གོ་བརྡ་སྤེལ་ཐུབ་དང་མི་ཐུབ་ཟེར་དང་། བོད་བརྒྱུད་ནང་བསྟན་ཉམས་ལེན་བྱེད་མཁན་ཡོད་མེད་ཟེར་དང་། ད་ ད་བོད་བརྒྱུད་ནང་བསྟན་གྱི་ཐོག་ལ་བསླབ་པ་སློབ་གཉེར་བྱེད་མཁན་ཡོད་ཡོད་མེད་ཟེར། དེ་འདྲའི་ཞིག་ལ་ཐུག་ཡོང་དུས། ད་བོད་བརྒྱུད་ནང་བསྟན་གྱི་བསླབ་པ་སློབ་གཉེར་བྱེད་ཀྱི་གོ་སྐབས་འདི་ལ་བསམ་བློ་བཏང་ཡོང་དུས། ད་མི་མང་ལ་བརྒྱ་ཆ་ནས་ད་བརྒྱ་ཆ་གཅིག་ཙམ་མ་གཏོགས་རག་གི་ཡོད་མ་རེད། ད་བསླབ་པ་སློབ་གཉེར་བྱེད་ཀྱི་གོ་སྐབས་དེ་ག་བ་ལ་ཡོད་རེད། བཤད་གྲྭ་ཁག་ལ་མ་གཏོགས་ཡོད་མ་རེད། བཤད་གྲྭ་ཁག་ལ་བསླབ་པ་སློབ་གཉེར་བྱེད་དགོས་ཀྱི་ཡོད་ན་ངེས་པར་དུ། རབ་ཏུ་བྱུང་བའི་གི་རྟགས་གཅིག་ལ་ཡ། གྲྭ་པ་དང་བཙུན་མ་གཅིག་གི་སྟེང་གི་ཐོག་ལ་ཡ། བསླབ་པ་སློབ་གཉེར་བྱེད་དགོས་ཀྱི་ཡོད་རེད། ད་དེང་སང་འཇིག་རྟེན་འཛམ་བུ་གླིང་འདི་ནང་ལ་ཡ། རབ་ཏུ་བྱུང་བའི་གི་གང་ཟག་ཟེར་མཁན་དེ། བརྒྱ་ཆ་དུ་བསམ་བློ་བཏང་བ་ཡིན་ན་ད། མའི་ནས་རེད་བ། ཨིན་སྐད་དུ་མ་སོང་ན། ད་བརྒྱ་ཆ་ནས་གཅིག་ཙམ་རེད་ཟེར་ལབ་ན་ད་ཨོ་ཙི་རེད་བ། མེད་པ། དེ་འདྲ་ཡིན་ཙང་། བོད་བརྒྱུད་ནང་བསྟན་གྱི་བསླབ་པ་སློབ་གཉེར། ག་རེ་ཟེར་དགོས་རེད། གོ་སྐབས་སྤྲད་ཡ་དེ་རྩ་བ་རང་ནས་འགྲིག་གི་མི་འདུག་གལ་སྲིད་བོད་བརྒྱུད་ནང་བསྟན་གྱི་བསླབ་པ་སློབ་གཉེར་བྱེད་ཀྱི་གོ་སྐབས་དེ་བཤད་གྲྭ་ཁག་ལ་མེད། བཤད་གྲྭ་དེ་ལ་ཡང་ཨ་ནི་རབ་བྱུང་དང་ག་རེ་ཟེར་དགོས་རེད། རབ་བྱུང་གི་རྟགས་ཀྱི་ཐོག་ལ་ཡང་ཡོད་མཁན་ཁོ་ན་ལ་སྤྲད་བཞག་པ་ཡིན་ན་མི་མང་ལ་ཡང་བསླབ་པ་སློབ་གཉེར་བྱེད་ཀྱི་གོ་སྐབས་རྩ་བ་རང་ནས་མི་འདུག་ཁོང་ཚོ་ལ་གོ་སྐབས་དེ་མེད་པ་ཡིན་ན་བོད་བརྒྱུད་ནང་བསྟན་ཟེར་དེ་ག་འདྲ་ཡོད་མེད་དང་། བོད་བརྒྱུད་ནང་བསྟན་ཟེར་དེ་ག་བ་ནས་བྱུང་ཡོད་མེད་དང་། ཚུར་ག་ནས་བྱུང་ཡོད་མེད་ཟེར་དང་། སོ་སོ་གི་བླ་བརྒྱུད་ག་རེ་ཡིན་པ། ཆོས་བརྒྱུད་ག་རེ་ཡིན་པ། འོ་དེ་ཡང་ཤེས་ཀྱི་མ་རེད། ད་ལྟ་བ། ཕར་རྒྱ་ཆེན་པོ་བསམ་བློ་བཏང་ན་ལྟ་བ་སྒོམ་པ་སྤྱོད་པ་ཉམས་ལེན་འདི་ཚོ་བཤད་དེ་དང་ཕར་བཞག་ཞོག་དེ་ཐ་ན་བོད་བརྒྱུད་ནང་བསྟན་ཟེར་དེ་ག་བ་ནས་བརྒྱུད་ཡོད་མེད་ཅི་ཡང་མི་ཤེས་པ་ལྷག་ཡས་ཀྱི་ཉེན་ཁ་ཅིག་ལ་ཐུག་བསྡད་ཤག་དེ་འདྲ་ཡིན་ཙང་བོད་བརྒྱུད་ནང་བསྟན་གྱི་ཁྱབ་སྤེལ་གཏོང་སྟངས་དང་གོང་འཕེལ་གཏོང་སྟངས་དེ་བརྒྱ་ཆ་ནས་བརྒྱ་ཆ་འགྱུར་བ་གཏང་དགོས་ཀྱི་འདུག་ཟེར་དེ་ང་རང་གི་བསམ་ཚུལ་ཡིན་རོ། ད། ག་འདྲས་སེ་གོ་སྐབས་བཏང་ག་རེ་ཟ། འགྱུར་བ་བཏང་དགོས་ཀྱི་འདུག་ཟེར་ན། བཤད་གྲྭ་ཁག་ལ་ཡ། བསླབ་པ་སློབ་གཉེར་བྱེད་ཡ་དེ་རབ་བྱུང་གི་རྟགས་གཅིག་པུ་ལ་མ་ཡིན་པར། སྦྱང་འདོད་ཡོད་མཁན་གྱི་མི་མང་དང་། དེ་ནས་སློབ་ཕྲུག་དང་། དེ་འདྲ་ཞིག་ལ་ཚང་མ་ལ་ཡ་སྤྲད་ཐུབ་པ་ཅིག་ཡོང་ན། བརྒྱ་ཆ་བརྒྱ་ཕན་ཐོགས་ཀྱི་རེད། དེ་འདྲ་དྲན་གྱི་འདུག་བརྒྱ་ཆ་བརྒྱ་གོང་འཕེལ་བཏང་ཐུབ་ཀྱི་རེད། དེ་དྲན་གྱི་འདུག་ད་དེ་ཡང་ཁྱོད་རང་རྣམ་པ་གིས་བསམ་བློ་བཏང་གི་རེད་བ། དགོན་པ་ནང་ལ་ཡ་མི་མང་དང་། ད་དགོན་པ་ཟེར་དགོས་མ་རེད། བཤད་གྲྭ་རེད་བཤད་གྲྭ། ད་ཨིན་སྐད་དུ་སོང་ན་ནི་ད་སི་ཀུལ་ཟེར་ཡ་དང་། དེ་ག་ནང་བཞིན་གྱི་ཀོ་ལེཇ་ཡུ་ནི་ཝར་སི་ཊི་ཟེར་ནས་བཟོ་ཆོག་གི་རེད་བ། དེ་ནང་ལོགས་ལ་སྡོད་མཁན་ཡིན་ན་ངེས་པར་དུ་རབ་བྱུང་གི་རྟགས་རྐྱང་རྐྱང་བསྡད་དགོས་ཡ་ངེས་པ་ཡོད་མ་རེད། མི་མང་དང་སློབ་ཕྲུག་ཕྲུ་གུ་སོ་སོ། ག་རེ་ཟ། བོད་བརྒྱུད་ནང་བསྟན་ལ་ཡ། འདོད་པ་ཡོད་མཁན། འདོད་པ། དོན་གཉེར་ཡོད་མཁན་གྱི་གང་ཟག་དེ་ཚོ་བཞག་ནས་བསླབ་པ་སློབ་གཉེར་བྱེད་བཅུག་པ་ཡིན་ན། སྤྱིར་སངས་རྒྱས་ཀྱི་བསྟན་པ་ལ་ཕན་ཐོགས་པ་མ་ཚད། བྱེ་བྲག་བོད་བརྒྱུད་ནང་བསྟན་འདི་ལ་ཡ་ཕན་ཐོགས་རྒྱ་ཆེན་པོ་ཡོང་ངེས་དེ་བརྒྱ་ཆ་བརྒྱ་རེད། ང་འདུག་སེ་བསམ་གྱི་འདུག་རེད་བ། ད་འདི་ལ་ཡ་བཤད་གྲྭ་ཁག་ལ་ཡ། རབ་བྱུང་གི་རྟགས་བྱས་པའི་གི་གང་ཟག་མ་ཡིན་པར། མི་མང་དང་འདུ་བཞག་བཞག་པ་ཡིན་ན། ད་རབ་བྱུང་རྟགས་ཅན་རྣམས་ཀྱི་ནང་ལ་གནོད་ཀྱི་རེད་ཟེར་གི་བསམ་བློ་བཏང་གི་རེད་བ། དེ་ཀླད་པ་རྙིང་པ་རེད་འདི་ལ་ཡ་ངས་ཞུ་འདོད་བྱུང་། ཀླད་པ་རྙིང་པ་ཡི་བསམ་བློ་བཏང་སྟངས་རེད། གང་ཡིན་ཟེར་ན། དངོས་གནས་གང་ཟག་རང་ལ་ཐུག་ཡོད་རེད་མ་གཏོགས་པའི་གི་ད་ཁོར་ཡུག་འདི་ལ་བསམ་བློ་བཏང་ན་བརྒྱ་ཆ་ནས་10་མ་གཏོགས་ཐུག་གི་ཡོད་མ་རེད། གང་ཟག་རང་གི་རབ་བྱུང་གི་བསམ་པ་ཀུན་ནས་བསླངས་ནས་འདོན་འདོད་ཀྱི་བསམ་པ་དེ་མེད་པ་ཡིན་ན། ད་དགའ་བ་མ་ཚད་ག་ཚོད་བཙན་ཁྲིམས་བྱས་ནས་དགོན་པ་གཅིག་ནང་ལ་བཞག་བཞག་པ་ཡིན་ན་ཡང་ཉི་མ་གཅིག་དེ་མི་དེ་ཏན་ཏན་ལོག་ཡོང་གི་རེད། གྲྭ་པ་ཏན་ཏན་ལོག་ཡོང་གི་རེད། དེ་ནས་སོང་ཙང་ཁོར་ཡུག་འདི་ལ་དེ་ཙམ་ཅིག་གལ་ཆེན་པོ་ཡོད་མ་རེད་དྲན་གྱི་འདུག་ངས་རབ་བྱུང་གི་ལུས་རྟེན་འདི་ཡ་དེ་ཡག་པོ་ཅིག་གནས་ཐུབ་པས་ལ་ཁོར་ཡུག་འདི་དེ་ཙམ་གལ་ཆེན་པོ་མ་རེད་དྲན་གྱི་འདུག་ད་སྤྱིར་བཏང་གལ་ཆེན་པོ་མ་རེད་ཟེར་དུ་ཡོད་མ་རེད། ཡིན་དེ་ཙམ་གལ་ཆེན་པོ་མ་རེད། དེ་འདྲ་ཡིན་ཙང་། སོ་སོ་རབ་བྱུང་གི་མི་ཚེ་དེ་སྐྱེལ་འདོད་མེད་པ་ཡིན་ན་དགོན་པ་གཅིག་པུ་གཅིག་ལ་བཞག་ན་ཡང་དེང་སང་གྲྭ་པ་ལོག་མཁན་ག་ཚོད་ཡོད་རེད། འབུམ་ཕྲག་མང་པོ་རེད་བ། ཁྲི་ཕྲག་མང་པོ་རེད་བ། དེ་ཚོ་བཤད་གྲྭ་ཁག་ལ་ཡང་མི་མང་སློབ་སྦྱོང་བྱེད་པའི་གི་རྐྱེན་ལ་བརྟེན་ནས་གྲྭ་པ་ལོག་རྒྱུ་མ་རེད་བ། སོ་སོ་གྲྭ་པ་འདོན་འདོད་མེད་པ། རབ་བྱུང་གི་རྟགས་ལ་ཡང་འདོན་འདོད་མེད་པའི་གི་ཐོག་ནས་ལོག་སོང་རེད་མ་གཏོགས་པའི་གི། མི་མང་གི་རྐྱེན་ཅན་དུ་ལོག་སོང་བ་ཅིག་རྩ་བ་ནས་མ་རེད་བ། དེ་འདྲ་སོང་ཙང་། བཤད་གྲྭ་ཁག་ལ་བཞུགས་པའི་གི། མཁན་པོ་རྣམ་པ་དང་། དེ་ག་ནང་བཞིན་གྱི་སོ་སོ་ཆོས་བརྒྱུད་ཀྱི། འགན་འཛིན་པ་ཁྲི་འཛིན་པ་རྣམས་ཀྱིས་ངེས་པར་དུ། བསམ་བློ་བཞེས་དགོས་ཀྱི་འདུག་ཟེར་ནས་ བསམ་ཚུལ་ཞུ་གི་ཡོད། རེད་བ། དེ་ནས་ག་རེ་ཟེར་དགོས་རེད་ད། འདི་འདྲ་ཟེར་ཡོང་གི་འདུག་ཨ། ད་སངས་རྒྱས་པའི་གི་ཆོས་ཅིག་བྱེད་དགོས་ཀྱི་ཡོད་ན་ངེས་པར་དུ་རབ་བྱུང་གི་རྟགས་ལ་ཡ་བྱེད་དགོས་པའི་བཟོ་འདྲ་ཅིག་མཐོང་གི་འདུག་ཨ། བོད་བརྒྱུད་ནང་བསྟན་འདི་ལ་ཡ་བསམ་བློ་བཏང་ཕྱོགས་ཀྱི་རྙིང་པ་དེ་འདྲ་ཞིག་འདུག་སྤྱིར་བཏང་སྔོན་མ་བོད་ནང་དུ་ལ་ཡ་སྔོན་བྱོན་གྱི་སྐྱེས་བུ་དམ་པ་མང་པོ་ཅིག་ཕེབས་ཡོད་རེད་དེ། ཡིན་ན་ཡང་དེ་ཚོ་གི་ཡང་མི་མང་འདི་ལ་ཡ་གོ་བརྡ་ཡག་པོ་ཅིག་སྤྲད་མི་འདུག་བསམ་བསམ་ཞིག་འདུག་གང་ཡིན་ཟེར་ན། སངས་རྒྱས་ཀྱི་བསྟན་པ་འདི་ཐུག་ས་ག་བ་ལ་ཐུག་ཡོད་རེད་ཟེར་ཡོང་དུས། ད་ལྟ་གི་བར་དུ་སྔོན་ནས་ད་ལྟ་གི་བར་དུ་ལ་ཡ་འདུལ་བ་ལ་ཐུག་ཡོད་རེད་ཟེར་ནས་བཤད་མཁན་རྐྱང་རྐྱང་རེད། ད་བསྟན་པ་འདུལ་བ་ལ་ཐུག་ལབ་འོང་དུས་ཙམ་པ་ལ་ཡ་འདུལ་བ་དེ་ག་འདི་རེད་ཟེར་བ་སྐད་ཆ་དང་རྩད་གཅོད་ཅིག་བཏང་ཡོང་པ་ཡིན་ན། ད་ལྟའི་ང་ཚོ་རབ་བྱུང་གི་རྟགས་ལ་ཡ་འདུལ་བའི་གི་ཁྲིམས་ཉམས་ལེན་བྱེད་མཁན་ཅིག་ཡོད་རེད་བ། འདི་ལ་ཐུག་ཡོད་རེད་ཟེར་བཤད་མཁན་མང་པོ་རེད། དེ་མ་རེད། ནོར་སོང་རེད། དངོས་གནས་ནོར་སོང་རེད། གང་ཡིན་ཟེར་ཞུས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པ་དེ་འདུལ་ཁྲིམས་གཅིག་གི་ཆེད་དུ་གསུངས་ཡོད་མ་རེད། སངས་རྒྱས་ཀྱིས་ཆོས་གསུངས་པ་དེ་སེམས་ཅན་ཐམས་ཅད་ཀྱི་མ་རིག་པ་ཉོན་མོངས་འདོད་ཆགས་ཞེ་སྡང་འདི་བཅོམ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཆེད་དུ་ལ་གསུངས་པ་རེད། ད་རང་རྒྱུད་ཀྱི་ཉོན་མོངས་འདོད་ཆགས་ཞེ་སྡང་འདི་སྤང་དགོས་ཀྱི་ཡོད་ན་རབ་བྱུང་གི་རྟགས་ལ་ཡང་འགྲོ་དགོས་ངེས་པ་ཡོད་མ་རེད། རེད་བ། དེ་འདྲ་སོང་ཙང་སངས་རྒྱས་ཀྱི་ཆོས་ཕར་ཚུར་ཉུང་མཐའ་ནས་བཤད་པ་ཡིན་ན་84000་གསུངས་ཡོད་རེད། 84000་དེ་རང་སེམས་འདུལ་བའི་ཆེད་དུ་གསུངས་ཡོད་རེད་མ་གཏོགས་འདུལ་ཁྲིམས་253་ལ་སོགས་པ་སྲུང་བའི་ཆེད་དུ་གསུངས་ཡོད་མ་རེད། དེ་འདྲ་སོང་ཙང་སངས་རྒྱས་ཀྱི་བསྟན་པ་དེ་འདུལ་ཁྲིམས་ལ་ཐུག་ཡོད་མ་རེད། ག་རེ་ལ་ཐུག་ཡོད་རེད་ཟེར་ན། རང་སེམས་འདུལ་བ་ལ་ཐུག་ཡོད་རེད། གལ་སྲིད་གང་ཟག་དེ་རབ་བྱུང་གི་རྟགས་མ་ཡིན་ན་ཡང་། ཁོ་རང་གི་སེམས་དེ་སྲུང་བསྡད་པའི་གང་ཟག་ཅིག་ཡིན་ན། སངས་རྒྱས་ཀྱི་ཆོས་ཉམས་ལེན་བྱེད་བསྡད་མཁན་དེ་མི་ངོ་མ་ཁོང་རེད། འདུལ་ཁྲིམས་ཕྱིའི་རྣམ་པ་འདི་ལ་ཡང་རབ་བྱུང་གི་རྟགས་ཡིན་ལ། འདུལ་ཁྲིམས་253་དེ་སྲུང་བསྡད་མཁན་ཡིན་ན་ཡང་། རྒྱུད་ཀྱི་ཉོན་མོངས་འདོད་ཆགས་ཞེ་སྡང་མགོ་ནས་མ་ཐུག་པ་ཡིན་ན། སངས་རྒྱས་ཀྱི་ཆོས་དེ་ཉམས་ལེན་བྱེད་པའི་གི་གོ་ཆོད་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་སངས་རྒྱས་ཀྱི་བསྟན་པ་དེ་འདུལ་ཁྲིམས་253་ལ་ཐུག་ཡོད་མ་རེད་ཟེར་ང་བརྒྱ་ཆ་100་ནས་ཞུ་ཡ་ཡིན། སངས་རྒྱས་ཀྱི་བསྟན་པ་དེ་རང་སེམས་འདུལ་བ་ལ་ཐུག་ཡོད། དེ་ཡང་སྔོན་བྱོན་རྒྱལ་བ་དགོངས་པའི་ལོ་རྒྱུས་ཙམ་ཞུས་པ་ཡིན་ན། རྒྱ་གར་ནང་ཚུ་ལ་པཎྜི་ཏ་500་ཆེན་པོ་དེ་འདྲ་མང་པོ་བྱུང་ཡོད་རེད། པཎ་གྲུབ་མང་པོ་བྱུང་ཡོད་རེད། ཁོང་རྣམ་པ་དེ་ལ་ཡང་འཇིག་རྟེན་མཁྱེན་པའི་གི་གཟུགས་སུ་ལ་ཡང་ཆོས་བྱེད་མཁན་མང་པོ་ཞིག་དེ་འདྲ་བྱུང་ཡོད་པ་རེད། བོད་གངས་ཅན་གྱི་ལྗོངས་སུ་བསམ་བློ་བཏང་པ་ཡིན་ན་མང་པོ་ཞིག་བྱུང་ཡོད་པ་རེད། དཔེ་ཅིག་ཆ་བཞག་པ་ཡིན་ན། ས་སྐྱ་གོང་མ་གི་རིམ་བྱོན་མང་པོ་ཞིག་དགེ་བསྙེན་གྱི་རྟེན་ལ་ཡང་དེ་འདྲ་ཆོས་བྱེད་གནང་བ་རེད། དེ་ག་ནང་བཞིན་གྱི་བཀའ་བརྒྱུད་ལ་བསམ་བློ་བཏང་པ་ཡིན་ན་ཡང་ཧང་སང་ཡང་མང་པོ་རེད། ད་ག་ནང་བཞིན་གྱི་རྙིང་མ་གི་ཆོས་བརྒྱུད་དེ་ལ་བསམ་བློ་བཏང་པ་ཡིན་ན་ཡང་ཧང་སང་ཡང་མང་པོ་རེད། དེ་འདྲ་སོང་ཙང་སངས་རྒྱས་ཀྱི་བསྟན་པ་དེ་འདུལ་ཁྲིམས་ལ་མ་ཐུག་པ་དེ་ལོ་རྒྱུས་ཀྱི་སྒང་ནས་བཤད་ཐུབ་ཀྱི་ཡོད་རེད་ལ། མངོན་སུམ་ཚད་མ་དེ་གིས་ཡང་མཐོང་ཐུབ་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་རང་ཚོ་རབ་བྱུང་གི་རྟགས་མ་ཡིན་པ་དེ་ཚོ་ལ་ཡང་ཨ་ནི་ཆོས་ག་འདྲ་བྱེད་ཐུབ་མཇལ་ན་ཡང་མཐོང་ཆུང་དུ་ར་ར་ཅིག་བོད་བརྒྱུད་ཀྱི་བོད་པའི་གི་སྤྱི་ཚོགས་ནང་ལ་དེ་འདྲ་ཞིག་འདུག་ཟེར་ངས་དེ་འདྲ་མཐོང་གི་འདུག་དེ་ནོར་སོང་པ་རེད་ཞུ་ཡ་ཡིན། རེད་བ། ད་མི་བླ་ཆེན་ག་འདྲ་ཡིན་ན་ཡང་ཡིན། མི་དཀྱུས་མ་ཞིག་གིས་སངས་རྒྱས་ཀྱི་ཆོས་ཉམས་ལེན་ག་འདྲ་བྱས་ན་ཡང་བྱས། སངས་རྒྱས་ཀྱི་ཆོས་ལ་ཡང་ཞབས་འདེགས་ག་འདྲ་ཞུས་ན་ཡང་། ཁོང་སྐྱེ་དམན་འདུག་ཨ་ཟེར་ནས་དེ་མཐོང་ཆུང་བཏང་བཞག་གི་འདུག་དེ་ནོར་སོང་པ་རེད། མི་ཕར་ལ་ནོར་ཡོད་མ་རེད། དེ་བསམ་བློ་བཏང་མཁན་སོ་སོ་ནོར་སོང་པའི་རྟགས་རེད་དེ། དངོས་གནས་སོ་སོ་གི་བསམ་བློ་ནོར་སོང་པ་རེད། སོ་སོ་གི་བསམ་བློ་དེ་ད་དུང་ཕར་འགྱུར་བ་བཏང་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་སངས་རྒྱས་ཀྱི་བསྟན་པ་དེ་རབ་བྱུང་རྟགས་ལ་ཐུག་ཡོད་མ་རེད། སངས་རྒྱས་ཀྱི་བསྟན་པ་དེ་རང་སེམས་འདུལ་བ་ལ་ཐུག་ཡོད་ཟེར་དེ་ཞུ་བ་ཡིན། དེ་འདྲ་ཡིན་ཙང་ང་ཚོ་སངས་རྒྱས་པ་ལ་གོ་ཡ་དེ་རབ་བྱུང་དང་། མཁས་དབང་དང་བླ་ཆེན་དང་དེ་འདྲ་གཅིག་པུ་ཞིག་རྩ་བ་རེད་མ་རེད། ང་ཚོ་ནང་པ་སངས་རྒྱས་པ་ལ་གོ་ཡ་དེ་ག་རེ་ཟེར་ན། དང་པོ་སངས་རྒྱས་དཀོན་མཆོག་གསུམ་དེ་ལ་ཡི་དད་པ་ཡོད་མཁན། ལྷག་པར་དུ་ཁོང་གིས་གསུངས་བཞག་པའི་གི་84000་དེ་ལ་ཡ་དོན་གཉེར་ཡོད་མཁན་གྱི་གང་ཟག་ཞིག་དགོས་ཀྱི་ཡོད་རེད་མ་གཏོགས་པའི་གི་རབ་བྱུང་གི་རྟགས་དང་། མཁས་དབང་དང་། བླ་ཆེན་གཅིག་པུ་ཞིག་དགོས་དེ་རྩ་བ་རེད་མི་འདུག་ཟེར། ང་ཚོ་སྤྱིར་བཏང་ཡོང་ཐུབ་ན་ནི་ཡག་པོ་ཡིན། རབ་རེད། རེད་བ། ཚ་ ཚང་མ་དེ་འདྲ་ཞིག་ཡོང་ཐུབ་པ་ཡིན་ན་རབ་བམ་མཆོག་ཏུ་གྱུར་པ་རེད། ཡིན་ནའི་དཀའ་ལས་ཁག་པོ་རེད་བ། དེ་འདྲ་ཞིག་མི་ཡོང་བ་དེ་སྔོན་དུས་སྐབས་སུ་ཡོང་མ་ཐུབ་པ་རེད་ལ། མ་འོངས་པ་ན་ཡང་ཡོང་མི་ཐུབ་པ་རེད་ལ། ད་ལྟ་ཡང་མ་ཡོང་པ་དེ་ང་རང་ཚོའི་མངོན་སུམ་ཚད་མ་གིས་མཐོང་རྒྱུ་ཡོད་རེད། དེ་འདྲ་སོང་ཙང་མངོན་སུམ་ཚད་མ་གིས་མཐོང་དང་མཐོང་བཞིན་པ་ཡོད་པའི་གི་སྐབས་དེ་ལས་ད་དུང་འདི་ལ་ཡང་སོ་སོ་གིས་ངོས་ལེན་མ་བྱས་པར། གནའ་སྔ་མོ་གི་ལུགས་སྲོལ་བྱས་ནས་ཨུ་ཚུགས་བརྒྱབ་བསྡད་པ་དེ་ལྐུགས་རྟགས་རེད། གླེན་རྟགས་རེད་ཞུ་ཡིན། དེ་འདྲ་སོང་ཙང་། སྤྱིར་སངས་རྒྱས་ཀྱི་བསྟན་པ་འདི་ལ་ཡང་དགོངས་པ་བཞེས། བྱེ་བྲག་བོད་བརྒྱུད་ནང་བསྟན་འདི་ལ་ཡང་དགོངས་པ་བཞེས་ནས། བོད་བརྒྱུད་ནང་བསྟན་གྱི་བསླབ་པ་སློབ་གཉེར་བྱེད་ཕྱོགས་ཐོག་ལ་ཡང་བརྒྱ་ཆ་100་འགྱུར་བ་གཏང་དགོས་ཡ་དེ་མཐོང་གི་འདུག་འདི་ང་རང་གི་བསམ་ཚུལ་ཡིན་ཞུ་ཡ་ཡིན། དེ་འདྲ་སོང་ཙང་བོད་བརྒྱུད་ནང་བསྟན་གྱི་གོ་བརྡ་སྤེལ་སྟངས་དེ་དུས་ཐོག་ལ་ཡང་རྒྱབ་ག་རེ་ཟ་ངེས་པར་དུ་འགྱུར་བ་གཏང་དགོས་པ་ཞིག་འདུག་དེ་ནས་གཅིག་བཤད་ཡ་ལ་ག་རེ་ནོར་བ་འདུག་ཟེར་ཞུས་པ་ཡིན་ན། བོད་བརྒྱུད་ནང་བསྟན་གྱི་སྐོར་ལ་ཡང་སྐད་ཆ་བཤད་དགོས་ཀྱི་ཡོད་ན་ངེས་པར་དུ་མཁས་དབང་གཅིག་གི་མིང་ཞུ་དགོས་པ་དང་། དེ་ག་ནང་བཞིན་གྱི་བླ་ཆེན་གྱི་མིང་ཞུ་དགོས་པ་དང་། དེ་ག་ནང་བཞིན་གྱི་མཁན་པོ་དང་སྤྲུལ་སྐུ་གི་མིང་ཞུ་དགོས་པ་དེ་དེ་འདྲ་ཞིག་གི་ཀླད་པ་རྙིང་པ་བསམ་བློ་རྙིང་པ་དེ་འདྲ་ཞིག་ཡོང་ཡོད་པ་རེད། དངོས་གནས་ད་ལྟ་གི་བར་དུ་ལ་ཡོང་བསྡད་པ་རེད། རེད་བ། ད་མི་དཀྱུས་མ་ཞིག་གིས་མིང་མི་ཤེས་གང་ཟག་ཅིག་གིས། ནང་པ་སངས་རྒྱས་པའི་གི་ཆོས་ཀྱི་ཐོག་ལ་ཡང་བསླབ་པ་སློབ་གཉེར་དེ་འདྲ་ཡུན་རིང་པོ་བྱས་པའི་གི་མཐའ་མ་དེ་ལ་ཡང་ཁོང་གིས་སངས་རྒྱས་པའི་གི་ཆོས་དང་འབྲེལ་བའི་སྐད་ཆ་ཅིག་ཕར་བཤད་འོང་དུས་ཙམ་པ་ལ་ཁོང་ག་རེ་རེད་འདུག་ཟེར། དང་པོ་ནས་ཁྱོད་རང་ཚོ་བསམ་བློ་དེ་འདྲ་བཏང་གི་འདུག་ཨ། ཁོང་མཁན་པོ་རེད་འདུག་གས་ཟེར། ཁོང་སྤྲུལ་སྐུ་རེད་འདུག་གས་ཟེར། ཁོང་བླ་མ་ག་རེ་རེད་འདུག་ཟེར་བསམ་བློ་དེ་འདྲ་བཏང་གི་འདུག་ཨ། དེ་སུས་ནོར་སོང་པ་རེད། སྔོན་བྱོན་སྐྱེས་བུ་དམ་པ་རྣམས་ཀྱི་གོ་བརྡ་སྤེལ་སྟངས་དེ་ནོར་སོང་པ་རེད། འདི་གི་ཀླད་པ་རྙིང་པ་དེ་གོམས་གཤིས་ངན་པ། བསམ་བློ་འདི་ལ་ཡང་ད་བཞུགས་བསྡད་ནས་འདི་ཕར་བཏང་ཡ་ལ་སེལ་ཐུབ་པ་ལ་ཧང་ཅང་ཡ་གི་དཀའ་ལས་ཁག་པོ་འདུག་རེད་བ། ངོ་མ་བྱས་ན་དེ་འདྲ་མ་རེད་བ། སངས་རྒྱས་པའི་གི་ཆོས་འདི་མིང་སྐད་གྲགས་སྙན་གྲགས་ཅིག་གི་ཡོད་མཁན་དེ་གིས་བཤད་ཡ་མ་རེད་བ། བཤད་མཁན་ཅིག་གིས་བཤད་དགོས་ཀྱི་ཡོད་རེད། དངོས་གནས་སངས་རྒྱས་པའི་གི་ཆོས་ཉམས་ལེན་བྱེད་མཁན་ཅིག་དང་སངས་རྒྱས་པའི་གི་ཆོས་ལ་ཡང་གོ་རྟོགས་ཡོད་མཁན་མི་དེ་གིས་བཤད་དགོས་རེད་མ་གཏོགས། གོ་རྟོགས་མེད་ཞིང་མིང་སྐད་གྲགས་ག་འདྲ་ཞིག་ཆེ་བ་ཡིན་ན་སངས་རྒྱས་པའི་ཆོས་ག་འདྲ་བཤད་ཡིན། ང་སྤྲུལ་སྐུ་ཡིན་ཟེར་བཤད་བསྡད་ཡིན་པས། ཕན་གྱི་མ་རེད། ང་མཁན་པོ་རེད་ཟེར་བཤད་བསྡད་ཡིན་པས་ཕན་གྱི་མ་རེད། ང་བླ་ཆེན་རེད་ཟེར་བཤད་བསྡད་ཡིན་པས་ཕན་གྱི་མ་རེད། ང་ནི་ཚངས་པའོ་ཚངས་པ་ནི་ཆེན་པོའོ་ཟེར་བཤད་པ་དང་གཅིག་པ་གཅིག་ཆགས་འགྲོ་གི་རེད་ཟེར། དེ་འདྲ་སོང་ཙང་སངས་རྒྱས་པའི་གི་ཆོས་བཤད་མཁན་ཅིག་ཡིན་ན་ངེས་པར་དུ་མཁན་པོ་དང་བླ་སྤྲུལ། བླ་ཆེན། མཁས་དབང་། མིང་ཆེན། དེ་འདྲ་ཞིག་ཡོད་དགོས་མཁན་ཅིག་ངེས་པ་རྩ་བ་ནས་མེད་ཟེར། མི་མང་རྣམ་པ་ཞིག་ཡིན་ན་ཡང་འདྲ། དགེ་འདུན་པ་རྣམ་པ་ཞིག་ཡིན་ན་ཡང་འདྲ། བསླབ་པ་སློབ་གཉེར་བྱེད་མཁན་ཞིག་ཡིན་གྱི་ངོས་ནས་ཡིན་ན་ཡང་འདྲ། ཁྱོད་རང་རྣམ་པ་ཚོ། ཆོས་བཤད་ཡོང་དུས་ཙམ་པ་འདི་ལ་ཡང་རྩད་གཅོད་བཏང་དགོས་ཡ་དེ་ག་རེ་རེད་ཟེར་ན། ཁོང་གིས་བསླབ་པ་སློབ་གཉེར་ག་ཚད་ཞིག་བྱས་འདུག་ཐོས་བསམ་ག་བ་ལ་བྱས་འདུག་དགེ་བའི་བཤེས་གཉེན་མང་པོ་ག་འདྲ་ཞིག་བསྟེན་འདུག་དེའི་ཐོག་ལ་ཡང་རྩད་གཅོད་བཏང་དགོས་རེད་མ་གཏོགས་ཁོང་མཁན་པོ་རེད་འདུག་ཨེ། ཁོང་སྤྲུལ་སྐུ་རེད་འདུག་ཨེ། ཁོང་བླ་ཆེན་རེད་འདུག་ཨེ། མཁས་དབང་རེད་འདུག་ཨེ་ཟེར་གི་རྩད་གཅོད་བཏང་པ་ཡིན་ན། དང་པོ་ནས་ནོར་སོང་བ་རེད། དེ་མི་དེ་གི་ཤེས་ཡོན་འདི་ལ་བསམ་བློ་བཏང་ནས་ཤེས་ཡོན་ལེན་ཕྱོགས་ཀྱི་ཐབས་ལམ་འདི་མི་ཤེས་པའི་རྟགས་རེད། འོ་དེ་ཞུ་ཡ་ཡིན། རེད་བ། ད་ཡིན་དང་མ་ཡིན་ཟེར་ཡ་དེ་ཁྱོད་རང་ཚོ་བསམ་བློ་བཏང་ཡ་རེད། ངས་བཤད་པ་དེ་ང་རང་གི་མཐོང་ཚུལ་རེད། ང་རང་གི་བསམ་ཚུལ་རེད། བསམ་ཚུལ་བཤད་ཆོག་གི་ཡོད་རེད། འཛམ་བུ་གླིང་འདི་སྨྲ་བརྗོད་རང་དབང་རེད་བ། ཉན་དང་མི་ཉན་ཟེར་ཡ་དེ་ཁྱོད་རང་ཚོ་གསན་མཁན་ཚོ་ལ་རག་ལས་ཀྱི་ཡོད་རེད། མ་རེད་པས། དེ་རེད་བ་དངོས་གནས་རེད། དེ་འདྲ་ཡིན་ཙང་། བོད་ལྗོངས་ནང་བསྟན་གྱི་གོ་བརྡ་སྤེལ་གྱི་གོ་སྐབས་དེ་མཁན་སྤྲུལ་དང་བླ་སྤྲུལ་མཁས་དབང་། གཅིག་པོ་ལ་མ་ཡིན་པར། གྲྭ་པ་དཀྱུས་མ། བསླབ་པ་སློབ་གཉེར་བྱེད་མཁན་གྱི། གོ་རྟོགས་ཡོད་མཁན་ཚོ་ལ་ཡང་གོ་སྐབས་སྤྲད་དགོས་པ། དེ་ག་ནང་བཞིན་གྱི། ནང་པ་སངས་རྒྱས་པའི་གི་གང་ཟག་ཞིག་གི་ངོས་ནས་ཡིན་ན་ཡང་དོ་སྣང་སྤྲད་དགོས་པ་དེ་འདྲ་ཞིག་རེད། དེ་འདྲ་ཞིག་ཡོང་པ་ཡིན་ན། སྤྱིར་སངས་རྒྱས་ཀྱི་བསྟན་པ་ཡང་གོང་ནས་གོང་དུ་སྤེལ་ཐུབ་པ་དང་། ལྷག་པར་དུ་བོད་བརྒྱུད་ནང་བསྟན་གྱི་བསྟན་པ་དེ་གོང་ནས་གོང་དུ་སྤེལ་ཐུབ་པ་དེ་ངས་བརྒྱ་ཆ་100་བཤད་ཐུབ་ཀྱི་ཡོད། བརྒྱ་ཆ་100་བཤད་ཐུབ་ཀྱི་ཡོད་དེ་ཞུ་བ་ཡིན། དེ་ནས་ད་རབ་བྱུང་གི་རྟགས་འདི་ལ་ཡང་ཞུ་དགོས་ཀྱི་ཡོད་རེད་ཟེར་ཞུ་འདོད་པ་ཡིན་ན་སྐྱོན་ག་རེ་ཡོད་རེད་ཟེར་ན། ངས་བརྒྱ་ཆ་100་ཞུ་བ་ཡིན། རབ་བྱུང་གི་རྟགས་ལ་གོ་དགོས་ཀྱི་ཡོད་ཟེར་བསམ་བློ་བཏང་མཁན་གྱི་མི་དེ་བསྟན་པ་ལ་ཤ་ཚ་ཡོད་པའི་མི་མ་རེད། བསྟན་པའི་གི་དགྲ་བོ་ངོ་མ་རེད་ ཟེར་ཞུ་ཡ་ཡིན། བསྟན་འཕེལ་གྱི་དགྲ་ངོ་མ་རེད། ག་འདྲས་རེད་ཟེར་ན། རབ་བྱུང་གི་རྟགས་འདི་ལ་ཡང་སོ་སོ་གཅིག་པོ་གཅིག་གིས་མི་ཚེ་དེ་ཆོས་ཉམས་ལེན་བྱས་ནས་འགྲོ་བཞག་གི་ཡོད་རེད་མ་གཏོགས་ཁོང་གིས་ཤུལ་བཞག་འདྲ་བོ་ཞིག་གང་བཞག་གི་མེད་པ། དེང་སང་འཛམ་བུ་གླིང་ན་ཆོས་ལུགས་སྤེལ་ཕྱོགས་དེ་ཐབས་ཤེས་ཡག་ཤོས་དེ་མི་རྒྱུད་སྤེལ་ཡ་དེ་རེད། མི་རིགས་སྤེལ་ཡ་དེ་རེད། རེད་བ། དཔེར་ན་ཕ་དང་མ་དེ་ནང་པ་སངས་རྒྱས་པ་ཞིག་ཡིན་ན་འདི་གཉིས་ཀྱི་ནས་རྒྱུད་པའི་གི་བུ་རྒྱུད་ག་ཚོད་ཅིག་མང་པོ་ཡོང་ན་ཡང་ནང་པ་སངས་རྒྱས་པ་འདི་ལ་ཡང་དཀའ་ལས་བརྒྱབ་ནས་ཡང་བཙུགས་དགོས་ཡ་ཡོད་མ་རེད། རང་དབང་མེད་པར་ཁོ་རང་ནང་པ་སངས་རྒྱས་པའི་ལམ་ལ་ཡང་ཞུགས་འགྲོ་གི་ཡོད་རེད། རེད་བ། ཕ་རྒྱུད་མ་རྒྱུད་ཀྱི་ངོས་ནས་ཞུགས་འགྲོ་གི་ཡོད་རེད། དེ་མ་ཡིན་པར་ད་ནང་པ་སངས་རྒྱས་པ་མ་ཡིན་པའི་གི་བུ་ཕྲུག་ཅིག་ནང་པ་སངས་རྒྱས་པའི་གི་ལམ་ལ་ཡང་ཞུགས་རོགས་བྱེད་ཟེར་ནས་རེ་བ་བརྒྱབ་དང་གོ་བརྡ་སྤྲད་དགོས་ན་ཧ་ཅང་དཀའ་ལས་ཁག་པོ་རེད་བ། བརྒྱ་ཆ་ནས་མི་གཅིག་གཉིས་ཤིག་ཡོང་ཐུབ་ན་ཨོ་ཚོད་རེད། དཀའ་ལས་ཁག་པོ་རེད། དེ་འདྲ་སོང་ཙང་ནང་པ་སངས་རྒྱས་པའི་གི་གོ་བརྡ་སྤེལ་ཡ་དེ་ག་རེ་ཟེར། ངེས་པར་དུ་རབ་བྱུང་བྱེད་དགོས་རེད་ཟེར་ཡ་དང་། སངས་རྒྱས་པའི་གི་ཆོས་བྱེད་དགོས་ན་རབ་བྱུང་བྱེད་དགོས་རེད་ཟེར་གི་ལབ་མཁན་འདི་ཚོ་ངོ་མ་བསྟན་པའི་གི་དགྲ་བོ་རེད་ཟེར་ཞུ་ཡ་ཡིན་ད། བསྟན་པའི་གི་དགྲ་བོ་རེད་ཟེར་དོན་གྱི་ངོས་ནས་ཆགས་ཡང་ཆགས་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན། གང་ཟག་སྒེར་ཁོ་རང་གི་ངོས་ནས་བསྟན་པའི་གི་ཞབས་འདེགས་ཅིག་དང་། གང་ཟག་ཁོ་རང་གི་ངོས་ནས་བསྟན་པ་གི་ཉམས་ལེན་བྱེད་མཁན་ཅིག་ཐུག་གི་ཡོད་རེད་དེ། སྤྱིར་སངས་རྒྱས་ཀྱི་བསྟན་པ་གོང་ནས་གོང་དུ་སྤེལ་ཡ་དང་། དེ་ཚོ་ལ་ཡང་བསྟན་པའི་གི་དགྲ་ངོ་མ་ཆགས་ཡོད་རེད། བསྟན་པ་ཉམས་པའི་གི་རྒྱུ་ཅིག་ལ་ཐུག་ཡོད་རེད། ཨོ་འདི་ཞུ་ཡིན། དེ་དངོས་གནས་རིགས་པ་གི་བསམ་བློ་བཏང་ན་ཡང་སྒྲུབ་ཐུབ་ཀྱི་ཡོད་རེད། གང་ཟག་སྒེར་ཁོ་རའི་ངོས་ནས་བསྟན་པའི་གི་ཆོས་ཉམས་ལེན་ག་འདྲ་ཞིག་བྱས་ན་ཡང་ཅང་མ་བྱས་ན་ཡང་མ་བྱས། ཕར་མི་ལ་ཡང་གོ་བརྡ་སྤེལ་ཡོང་དུས་ཙམ་པ་ལ་ཆོས་སངས་རྒྱས་པའི་ཆོས་བྱེད་དགོས་ཀྱི་ཡོད་ན་ངེས་པར་དུ་རབ་བྱུང་བྱེད་དགོས་ཀྱི་ཡོད་ཟེར་ལབ་པ་ཡིན་ན་འདི་ཚིག་དེ་དངོས་གནས་བསྟན་པའི་གི་དགྲ་རེད། བསྟན་པ་བཤིག་པའི་གི་རྩ་བ་རེད། ཨོ་འདི་ཞུ་ཡིན། དངོས་གནས་ཡིན་ད། དེ་འདྲ་སོང་ཙང་། ནང་པ་སངས་རྒྱས་ཁ་ཚ་བོད་བརྒྱུད་ནང་བསྟན་གོ་བརྡ་སྤེལ་ཡ་དེ། ཏོག་ཙམ་འགྱུར་བ་བཏང་རོགས་བྱེད་ཟེར་དེ་ཞུ་བ་ཡིན། ད་ང་རང་ཚོ་བསམ་བློ་ཡག་པོ་ཞིག་ཐོངས་དང་། རྒྱ་གར་འཕགས་བོད་ཀྱི་ཡུལ་དུ་ལ་ཡ། བོད་བརྒྱུད་ནང་བསྟན་མ་སླེབས་སྔོན་ལ། སངས་རྒྱས་ཀྱི་བསྟན་པ་ཕལ་ཆེ་བ་ཉམས་ཚར་བ། སྔ་མ་སྐད་ཆ་བཤད་པ་ཡིན་ན་བི་ཧར་ལུང་པ་ཟེར་མཁན་དེ་ཚོ་དང་། ད་མང་སངས་རྒྱས་ཀྱི་བསྟན་པ་དར་སའི་ཡུལ་མེད་ཡིན་ན་མེད་ན་ཆོད་རེད་བ། ད་ནང་བཞིན་གྱི་ད་ལྟ་ན་ཇམ་མུ་ཀ་ཤི་མིར་ལ་སོགས་པ་ཡང་སྔ་མ་པཎྜི་ཏ་མང་པོ་བྱུང་ཡོད་རེད་བ། ལྷོ་ཕྱོགས་ཡུལ་དུ་ལ་ཡང་པཎྜི་ཏ་མང་པོ་བྱུང་ཡོད་རེད་བ། ག་འདྲ་བྱས་ནས་ཉམས་སོང་བ་རེད། ག་འདྲ་ཞིག་སངས་རྒྱས་ཀྱི་བསྟན་པ་མེད་པ་ཆགས་སོང་རེད་བསམ་བཏང་ད། རྐྱེན་ཕྲན་བུ་ཕྲན་བུ་ཆོས་ལུགས་གཞན་དག་གི་འཕྲད་ཡོད་རེད་དེ་ཡིན་ན་ཡང་རྩ་བ་ངོ་མ་དེ་དེ་ཚོ་གི་མི་རྒྱུད་ཞེ་དྲག་སྤེལ་ཡོད་མ་རེད་བ། མི་རྒྱུད་ཞེ་དྲག་སྤེལ་མི་ཡོང་དུས་ཨ་ནི་ཆོས་ལུགས་གཞན་ལ་ཡང་ཞུགས་ཞུགས་པའི་གི་མི་རྒྱུད་གཅིག་གི་སྤུ་གུ་དེ་ཨ་ནི་ནང་པ་སངས་རྒྱས་པ་ལ་ཚུར་ཁྲིད་མ་ཐུབ་རེད་བ། ཁྲིད་ཐུབ་ཡས་ཐོག་ར་ཡོད་མ་རེད། དཀའ་ལས་ཁག་པོ་རེད་བ། དེ་འདྲ་སོང་ཙང་། སྔོན་བྱོན་གྱི་སྔོན་དུས་ཀྱི་བསམ་བློ་བཏང་པ་ཡིན་ན་ཡང་བསྟན་པ་ཉམས་པ་དེ་དེ་འདྲ་ཞིག་ཉམས་སོང་བ་རེད། ད་ལྟ་ཡིན་ནའི་དེ་འདྲ་ཞིག་ཐོག་ལ་ཉམས་བསྡད་ཀྱི་ཡོད་རེད། དེ་འདྲ་མ་རེད། ད་ལྟ་འདི་ནི་བོད་བརྒྱུད་ནང་བསྟན་རང་ལ་ཡང་བསམ་བློ་བཏང་པ་འདོད་པ་ཡིན་ན་ང་རང་ཚོ། ག་རེ་ཟེར། ཆོས་བརྒྱུད་ཆེན་པོ་བཞི་ལྔ་དེ་འདྲ་བརྩི་ཡོང་གི་ཡོད་རེད་བ། སྐད་ཆ། ཆོས་བརྒྱུད་ཆེན་པོ་བཞིའི་ནང་ལ་བསམ་བློ་བཏང་པ་ཡིན་ན་ཡང་མི་མང་དེ་སུ་ལ་མང་པོ་འདུག་རྙིང་མ་ལ་མང་པོ་ཡོད་རེད། གང་ཡིན་ཟེར་ན་རྙིང་མ་གི་བླ་ཆེན་མང་པོ་ཞིག་གིས་བདག་མོ་བྱས་ཡོད་རེད། གསང་ཡུམ་བྱས་ཡོད་རེད། རེད་བ། རེད་མ་རེད། དེ་རྗེས་ནས། ད་ལྟ་ཆོས་བརྒྱུད་ཀྱི་ཐོག་ལ་བསམ་བློ་བཏང་པ་ཡིན་ན་རྙིང་མ་གི་ཆོས་བརྒྱུད་པ་དེ་མང་གི་མང་གི་རེད་བ། ད་ལྟ་དང་། ས་སྐྱ་དང་། བཀའ་བརྒྱུད་དེ་ཚོ་ལ་བསམ་བཏང་ན། དཔེ་ཉུང་ཉུང་རེད་མི་ལོ། ག་རེ་བྱས་ནས་ལབ་ན། འདི་གི་བརྒྱུད་པ་རྣམས་ཀྱི་འཛིན་མཁན་དེ་ཚོ་གི། ཚང་མ་རབ་བྱུང་རྐྱང་རྐྱང་བྱས་ནས་སོ་སོ་གི་མི་རྒྱུད་སྤེལ་ཡོད་མ་རེད། རེད་བ། ས་སྐྱ་དང་། ས་སྐྱ་ལ་བསམ་བློ་བཏང་པ་ཡིན་ན། རབ་བྱུང་ཞིག་མེད་པ་ཡིན་ན། ཨ་ནི། ཡོང་ཐབས་ཁོ་རང་མི་འདུག་བ། ད་ས་སྐྱ་རབ་བྱུང་མ་ཡིན་པའི་གི་མི་སྐྱ་དེ་ཚོ་གིས་ཨ་ནི་ས་སྐྱ་གི་ཆོས་བརྒྱུད་དེ་ལ་ཡང་བསླབ་པ་སློབ་གཉེར་བྱེད་ཀྱི་མེད་པ། ད་ས་སྐྱ་གི་ཆོས་བརྒྱུད་ལ་བསླབ་པ་སློབ་གཉེར་བྱེད་མཁན་དེ་རབ་བྱུང་གཅིག་པོ་ཞིག་ཡིན་པ་ཡིན་ན་ད་རབ་བྱུང་བྱེད་མཁན་ཉུང་ཉུང་རེད་བ། ད་ད་ག་སེ་རིམ་པས་བཞིན་དུ་ཉམས་འགྲོ་གི་རེད་བ། རེད་མ་རེད། དེ་འདྲ་ཡིན་ཙང་། སོ་སོ་གི་ཆོས་བརྒྱུད་བདག་པོ་བྱེད་པ་ཡིན་ན་ཡང་མི་རྒྱུ་དཔེ་གལ་ཆེན་པོ་རེད། མི་རྒྱུ་དེ་ལ་ཡང་འདི་སོ་སོ་གི་ཆོས་བརྒྱུད་གོ་བརྡ་སྤེལ་དགོས་གལ་ཆེན་པོ་རེད། ཆོས་བརྒྱུད་གོ་བརྡ་སྤེལ་དགོས་དགོས་ན་ངེས་པར་དུ་རབ་བྱུང་གི་རྟགས་གཅིག་ལ་ཡང་གོ་བརྡ་སྤེལ་དགོས་ཀྱི་ཡོད་རེད་ཟེར་ལབ་མཁན་དེ་ཚོ་བསྟན་པའི་གི་དགྲ་དང་ཆོས་བརྒྱུད་ཉམས་པའི་གི་དགྲ་རེད། འོ་འདི་ཞུ་གི་ཡིན། དེ་འདྲ་སོང་ཙང་། བོད་བརྒྱུད་ནང་བསྟན་སྤེལ་སྟངས་དེ་ཚོ་དེ་འགྲིག་གི་མི་འདུག་བརྒྱ་ཆ་100་འགྱུར་བ་གཏང་དགོས་ཀྱི་འདུག་དེ་ནས་གཅིག་གི་ཆ་ནས་དེང་སང་ང་རང་ཚོ་གི་འགྲོ་བའི་སྐྱབས་མགོན། བསྟན་པའི་གི་གཙུག་རྒྱན་བསྟན་པའི་སྲོག་ཤིང་། འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་འཁྲུལ་མེད། རྒྱལ་བ་གོང་ས་ཆེན་པོ། ཁོང་གི་བཀའ་སློབ་འདི་ལ་ཡང་། ནང་དོན་རིག་པའི་ཐོག་ལ་ཡང་། བསླབ་པ་སློབ་གཉེར་བྱེད་དགོས་ཀྱི་ཡོད་རེད་ཟེར་ནས་ག་ཚོད་གསུངས་གནང་གི་ཡོད་རེད། མི་མང་བྱེད་དགོས་ཀྱི་ཡོད་རེད་གསུང་གི་འདུག་ཨ། ད་མི་མང་བྱེད་དགོས་ཀྱི་ཡོད་རེད་ཟེར་གསུངས་པ་ཙམ་ཞིག་གིས་ཁོང་གིས་བཀའ་གནང་བཞག་པ་ཙམ་གྱིས་འགྲིག་གི་མ་རེད་བ། མར་འོག་ལ་ལས་ཀ་བྱེད་མཁན་དང་། གོ་སྐབས་བསྐྲུན་མཁན་འདི་ཚོ་གིས་བསམ་བློ་བཏང་དགོས་ཀྱི་ཡོད་རེད་བ། གོ་སྐབས་བསྐྲུན་མཁན་འདི་ཚོ་གིས་བསམ་བློ་མ་བཏང་པ་ཡིན་ན་གོང་ས་ཆེན་པོ་གིས་བཀའ་སློབ་བརྒྱ་ཆ་འབུམ་ཕྲག་ག་ཚོད་གནང་ན་ཡང་ཕན་ཐོགས་འབྱུང་གི་མ་རེད། ནུས་པ་འབྱུང་གི་མ་རེད། དེ་འདྲ་སོང་ཙང་ག་རེ་བྱེད་དགོས་རེད། ཁོང་གིས་བཀའ་གསུངས་པ་དེ་བརྩི་སྲུང་ཞུས་ནས། འགོ་འདྲེན་པ། ཁྲི་འཛིན་པ་རྣམས་ཀྱིས། དགོན་སྡེ་ཁག་གི་ཁྲི་འཛིན་པ་རྣམས་ཀྱིས་ག་རེ་བྱེད་དགོས་རེད། མི་མང་ལ་ཡང་བསླབ་པ་སློབ་གཉེར་བྱེད་ཡས་ཀྱི་གོ་སྐབས་འདི་ག་འདྲས་སེ་བསྐྲུན་དགོས་ཀྱི་འདུག་ཡང་ན་བཤད་གྲྭ་ལ་ཡང་ཆ་ལ་རབ་བྱུང་པ་དང་ཆ་ལ་བཞག་ནས་གོ་སྐབས་བསྐྲུན་དགོས་ཀྱི་ཡོད་ནམ། ཡང་ན་མི་མང་རང་ལ་ཡང་བཤད་གྲྭ་ཞིག་རྒྱག་དགོས་ཀྱི་ཡོད་ན། གོ་སྐབས་དེ་འདྲ་ཞིག་བསྐྲུན་དགོས་ཀྱི་ཡོད་ན་དེ་བསམ་བཏང་དགོས་ཡ་རེད། དེ་ནས་གཅིག་གི་ཆ་ནས་སློབ་གྲྭ་ཁག་ལ་ཡང་ནང་དོན་རིག་པའི་གི་སློབ་ཚན་བཙུགས་ཡ། དེ་ཚོ་བསམ་བཏང་དགོས་རེད་བ། སྤྱིར་བཏང་གི་ཆོས་བརྒྱུད་སྤེལ་ཡ་ཡག་ཤོས་དེ་ག་རེ་རེད། སློབ་གྲྭ་ཁག་ལ་ཡང་སློབ་ཚན་བཙུགས་ནས་སྦྱང་ཡ་དེ་རེད། འདི་འདྲ་ཞིག་ཡིན་པ་ཡིན་ན་ཁོ་དཀའ་ལས་ཞེ་དྲག་རྒྱག་དགོས་མ་རེད། ཚང་མ་གིས་དོ་སྣང་སྤྲད་ཡོང་གི་ཡོད་རེད། གང་ཡིན་ཟེར་ན་དེང་སང་ཕྲུ་གུ་ག་འདྲ་ཞིག་སྐྱེས་པ་ཡིན་ན་ཡང་སློབ་གྲྭ་ལ་མ་བཏང་མཁན་ཡོད་མ་རེད་བ། ཚང་མ་བཏང་ཡོང་གི་ཡོད་རེད། ཐ་ན་མིག་མེད་རྐང་མེད་ཅིག་ཡིན་ནའི་སློབ་གྲྭ་བཏང་གི་ཡོད་རེད་བ། སློབ་གྲྭ་བཏང་དགོས་ཀྱི་ཡོད་ན་སློབ་གྲྭ་གི་སྒྲིག་འཛུགས་དེ་དང་སློབ་གྲྭ་གི་ཆོས་ཚན་ཐོག་ལ་རིམ་པས་བཞིན་དུ་འགྲོ་དགོས་དུས་ཙམ་པ་དེ་ལ་ཡང་ཐ་ན་མིག་ལོང་བ་ཅིག་ལ་ཡང་ཨ་ནི་དེ་གི་ཆོས་སྦྱང་ཡའི་གོ་སྐབས་རག་ཡོང་གི་ཡོད་རེད། དེ་འདྲ་ཞིག་ཡིན་པ་ཡིན་ན་ཁོ་ཆོས་གོང་ནས་གོང་དུ་འགྲོ་ཡ་དང་། རྒྱུན་མི་ཆད་པར་འགྲོ་ཐུབ་པ་དེ་ད་བཤད་མི་དགོས་པ་རེད་འདུག་བ། འོ་འདུག་སེ་རེད། འདི་ང་རང་ག་རེ་ཟེར་དགོས་རེད། བོད་བརྒྱུད་ནང་བསྟན་གྱི་ཐོག་ལ་ཡ། བསླབ་པ་སློབ་གཉེར་ཡུན་རིང་བྱས་པ་དང་། བོད་པའི་སྤྱི་ཚོགས་ནང་དུ་ལ་ཡ། མི་ལོ་བཅུ་ཕྲག་ལྷག་ཙམ་གྱི་རིང་ལ་ཡ། སྡོད་ནས་མཐོང་ཚུལ་དང་། ཨ་ནི། བསམ་ཚུལ་ཡོང་བསྡད་པ་ཞིག་དེ་འདྲ་ཡིན། ང་སྔ་མ་ནས་བཤད་འདོད་ཡོད། ཡིན་ནའི་བཤད་པའི་གི་དུས་ཚོད་འདི་ལ་ཡང་སླེབས་མ་སོང་། ད་དེང་སང་འདི་ལ་བསམ་བློ་བཏང་བ་ཡིན་ན་བཤད་ན་ཡང་འགྲིག་པའི་བཟོ་འདྲ་ཞིག་དང་། བཤད་ན་ཡང་བཤད་པའི་གི་དུས་ལ་ཡང་བབས་པའི་བཟོ་འདྲ་ཞིག་མཐོང་གི་འདུག་དེ་བྱས་ནས་དེ་མར་གོ་སྐབས་དེ་འདྲ་ཞིག་བླངས་ནས་ཞུ་གི་ཡོད། དེ་འདྲ་སོང་ཙང་མཐའ་མའི་མཐའ་སྡོམ་དེ་ག་རེ་ཞུ་འདོད་ཀྱི་ཡོད་ཟེར་ན། ནང་པ་སངས་རྒྱས་པའི་ཆོས་དགོས་ཀྱི་ཡོད་མཇལ་དགོས་ཀྱི་ཡོད་ན་ངེས་པར་དུ་རབ་བྱུང་གི་རྟགས་ལ་ཡང་མཇལ་དགོས་ཀྱི་རེད་ཟེར་ནས་མ་གསུང་རོགས་བྱེད་ཟེར། དེ་འདྲའི་གི་བཀའ་སློབ་ལམ་སྟོན་མ་གནང་རོགས་བྱེད། དེ་ག་ནང་བཞིན་གྱི་བསྟན་པ་སངས་རྒྱས་ཀྱི་བསྟན་པ་དེ་ར་འཕྲོད་ཕར་གོ་བརྡ་སྤེལ་ཡོང་དུས་ཙམ་པ་ལ་ཡང་ཐུག་དང་མི་ཐུག་ལ་རྣམ་གཞག་བཤད་ཡོང་དུས་ཙམ་པ་ལ་བསྟན་པ་དེ་འདུལ་བ་ལ་ཐུག་ཡོད་རེད་ཟེར་ཡོང་དུས་འདུལ་བ་དེ་འདུལ་ཁྲིམས་253་དེ་ལ་ཡང་ངོས་འཛིན་མ་བྱེད་རོགས་བྱེད། འདུལ་བ་ཟེར་ཏེ་རང་སེམས་འདུལ་བ་འདི་ལ་ཡང་ངོས་འཛིན་བྱེད་རོགས་བྱེད། དེ་ཡང་རྗེ་བཙུན་མི་ལ་རས་པས་གསུངས་ཡོད་རེད། འདུལ་བ་འདུལ་བ་ངས་མི་ཤེས། རང་སེམས་འདུལ་ན་འདུལ་བ་ཡིན། ཟེར་གསུངས་ཡོད་པ་རེད། དེ་དངོས་གནས་བཀའ་གནད་ལ་བབས་པའི་གི་མན་ངག་གདམས་ངག་འདི་འདྲ་ཞིག་རེད་ཤག་བསམ་བློ་གང་ཅིའི་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡང་འདི་རང་ལ་འབབ་ཡོང་གི་འདུག་འདུལ་ཁྲིམས་253་ཟེར་དེ་ཡན་ལག་རེད། འདུལ་ཁྲིམས་253་གསུངས་པ་དེ་ག་རེ་ཟེར་ན་ལས་དང་པོ་པ་དེ་ཚོ་ལ་གསུངས་པ་རེད་བ། ཐེག་པ་ཆེན་པོ་དབང་པོ་རྣོན་པོ་དེ་ཚོ་ལ་དགོངས་པ་རེད་དེ། དབང་པོ་རྟུལ་པོ། ལས་དང་པོ་པ་དེ་ཚོ་ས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 ེམས་བདག་པོ་རྒྱག་མི་ཤེས་མཁན། ཨ་ནི་གཞན་གྱིས་ག་ཚོད་སེ་བདག་པོ་རྒྱག་དགོས་ཀྱི་ཡོད་ཟེར་སྐུལ་མ་བྱས་ན་ཡང་འདི་གི་ལམ་ལ་ཡང་འགྲོ་མ་ཐུབ་འོང་དུས། དེ་ནས་འུ་ཐུག་ནས་ཁྲིམས་བཅད་ཡོང་གི་ཡོད་རེད། དེ་ནས་བཙན་དབང་འདྲ་བོ་ཞིག་རེད་དེ། ཁྲིམས་བཅད་ཡོང་དུས་ཙམ་པ་དེ་ནས་སོ་སོ་གི་སེམས་དེ་བདག་པོ་རྒྱག་ཡ་དེ་ལ་ཡང་གོམས་གཤིས་ཐེབས་ནས་དེ་ནས་སེམས་བདག་པོ་རྒྱབ་ཐུབ་པ་ཆགས་ཐུབ་ཀྱི་ཡོད་རེད། དེ་གི་ཐབས་ལམ་འདྲ་བོ་ཞིག་རེད་བ། སངས་རྒྱས་ག་རེ་ཟ་འདུལ་ཁྲིམས་253་དེ་ཡོད་ཚད་མེད་ཚད་བླངས་བཞག་པ་ཙམ་གཅིག་གིས་སངས་རྒྱས་གོ་འཕང་ཐོབ་ཡ་མེད་པ། མ་རེད་པས། རེད་བ། དེ་འདྲ་སོང་ཙང་ཁོ་སངས་རྒྱས་ཀྱི་བསྟན་པ་དེ་རྡུལ་ཕྲན་250་རྩ་3་ལ་མ་ཐུག་པ་དེ་མངོན་སུམ་ཚད་མ་གིས་མཐོང་ཐུབ་ཡོད་རེད་ལ། དངོས་དོན་རིག་པ་གིས་བཤད་ན་ཡང་འདྲ། ནང་དོན་རིག་པའི་གི་ལོ་རྒྱུས་ཀྱི་ཐོག་ལ་བཤད་ན་ཡང་འགྲིག་གི་ཡོད་རེད། ཁོ་ཏག་ཏག་ཞིག་ཡོང་བསྡད་པ་རེད། དེ་འདྲ་སོང་ཙང་སངས་རྒྱས་ཀྱི་བསྟན་པ་དེ། བསྟན་པ། འདུལ་བ་ལ་ཐུག་ལབ་དུས་ཙམ་པ་འདུལ་བ་དེ། རྡུལ་ཕྲན་250་རྩ་3་དེ་ལ་ཡང་ངོས་འཛིན་མ་བྱེད་རོགས་བྱེད། མཁས་དབང་ཡིན་ན་ཡང་འདྲ། བསླབ་པ་སློབ་གཉེར་བྱེད་མཁན་ཡིན་ན་ཡང་འདྲ། བླ་མ་བླ་ཆེན་སུ་དང་སུ་ཡིན་ན་ཡང་དེ་འདྲ་གི་བཀའ་སློབ་དེ་མ་གནང་རོགས་བྱེད་ཞུ་ཡ་ཡིན། དེ་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་བསླབ་པ་སློབ་གཉེར་དང་། དེ་ནས་ཕ་བསླབ་པ་སློབ་གཉེར་གྱི་ཐོག་ལ་ཡང་ག་རེ་ཟེར་བོད་བརྒྱུད་ནང་བསྟན་གྱི་ཐོག་ལ་ཡང་དཔེ་ཁྲིད་རྒྱབ་བསྡད་མཁན། དཔེ་ཁྲིད་གནང་མཁན་མང་པོ་ཡོད་རེད་བ། དེ་ཚོ་གི་ཐོག་ལ་ཡང་ངས་རེ་བ་ཞུ་གི་ཡོད། བསམ་ཚུལ་ཞུ་གི་ཡོད། ང་ཚོ་ཞུ་ཡ་ཡིན། ད་དེ་ནས་མ་མང་པོ་བཤད་ཡོད། དེ་ནས་ངས་བཤད་པ་དེ་ལ་ཡང་དགོས་རྒྱུ་ཅིག་འདུག་ཟེར་བསམ་པ་ཡིས་བཏང་པ་ཡིན་ན་དེ་ནས་མང་པོ་ཞིག་ཀུན་སློང་ག་རེ་ཟེར་དགོས་རེད། ཏོག་ཙམ་དཔེ་ཀློག་བྱས་ཟེར། རེད་བ། སོ་སོ་གི་གདོང་དེབ་ཐོག་ལ་ཡ། ཨིན་སྐད་ཐོག་ལ་མ་སོང་ན་ཤེ་རིང་། ཤེར་བྱེད་རོགས་བྱེད་ཟེར་ཞུ་ཡ་ཡིན། ད་ཏོག་ཙམ་དཔེ་ཀློག་བྱས་ཟེར། ངེད་ཀྱིས་ཞུས་པ་དེ་ལྷག་བསམ་རྣམ་དག་ཡོད་པ། རྒྱུ་བསམ་པ་རྣམ་དག་ཡོད་པ། དེ་ནས་བཤད་པ་འདི་གི་ཚིག་འདི་ལ་ཡང་སྙན་པོ་མེད་ན་ཡང་རྒྱུ་མཚན་ཡོད་པའི་གི་སྐད་ཆ་ཞིག་རེད། དེ་ནས་ད་ནང་བཞིན་གྱི་ཤ་ཚ་བའི་གི་སྐད་ཆ་ཞིག་རེད། སྤྱིར་བསྟན་པ་དང་བྱེ་བྲག་བོད་བརྒྱུད་ནང་བསྟན་འདི་ལ་ཡང་ཕན་ཐོགས་པའི་གི་སྐད་ཆ་ཞིག་རེད། དེ་འདྲ་ཞིག་ཁྱོད་རྣམ་པ་གིས་མཐོང་གི་ཡོད་ན་གང་མང་མང་ཅིག་ཁྱོད་རྣམ་པ་གིས་རོགས་པ་བྱས་ནས་རྒྱབ་སྐྱོར་གནང་ནས་ཤེར་མང་ཐུབ་ཅིག་བྱེད་རོགས་བྱེད་ཞུ་ཡ་ཡིན། ཁྱོད་རྣམ་པས་ཀྱི་མི་གཅིག་དང་གཉིས་ཀྱིས་ཤེར་བྱས་པ་ཡིན་ན་ཡང་། ཨ་ནི་ཁྱོད་རྣམ་པ་གྲོགས་པོ་ཚོ་ལྟ་ཡོང་དུས་ཙམ་པ་འདི་ལ་ཕན་ཐོགས་ག་ཚོད་ཙམ་མི་ཡོང་ན་ཡང་གཅིག་དང་གཉིས་ལ་ཡོང་ན་ཡང་ཕན་ཐོགས་རང་རེད། འོ་དེ་ཞུ་ཡ་ཡིན། དེ་ནས་རྗེས་མ་ཡང་ད་དུང་བོད་བརྒྱུད་ནང་བསྟན་དང་འབྲེལ་བའི་ཐོག་ལ་ཡང་སྐད་ཆ་མང་པོ་བཤད་ལྷག་བསྡད་ཡོད་རེད། ད་དེ་ཚོ་མ་རིམ་པས་བཞིན་དུ་བཤད་ཡོང་གི་ཡིན། ཁྱོད་རྣམ་པ་གིས་མུ་མཐུད་ནས་ཨ་ནི་རྒྱབ་སྐྱོར་གནང་རོགས་གྱིས། ད་ལྟ་གི་བར་དུ་ལ་ཡང་རྒྱབ་སྐྱོར་མང་པོ་ཞིག་གནང་སོང་། མ་འོངས་པ་ལ་ཡིན་ན་དེ་འདྲ་ཞིག་གནང་རོགས་བྱེད། འདི་ནས་མར་སྐད་ཆ་བཤད་པ་འདི་ང་རང་གི་སྐད་གྲགས་དང་དགྲ་འདུལ་གཉེན་འདུལ་གྱི་ཆེད་དུ་མ་ཡིན་རེད། ང་རྒྱུ་དཔེ་ཤག་བཀོག་བཀོག་ཐབས་ཀྱི་ཆེད་དུ་ཡང་མ་རེད། ད་འདི་ནས་མར་བཤད་ཡོང་དུས་ཙམ་པ་ལ་དེ་ལ་ཡང་རྒྱུ་དཔེ་ཤག་ཡང་ང་རང་བཏང་དགོས་ཀྱི་ཡོད་རེད། སུ་སུ་གི་སུ་དང་སུ་གི་ངོ་གདོང་ཡང་སྲུང་གི་ཡོད་མ་རེད། ད་དེ་འདྲ་སོང་ཙང་ལྷག་བསམ་རྣམ་དག་གཙང་མ་ཞིག་ཐོག་ལ་བཤད་ཀྱི་ཡོད་པ་ནི་ཁྱོད་རྣམ་པ་གིས་མཁྱེན་མཁྱེན་པ་རེད། རིག་པའི་གི་བསམ་བློ་བཏང་ན་ཡང་ད་ག་རང་ཐུག་ཡོད་རེད་ཟེར་དུ་ཞུ་ཡ་ཡིན། དེ་འདྲ་སོང་ཙང་ང་ནང་པ་སངས་རྒྱས་པ་དེ་ལ་ཡང་ཤ་ཚ་ཡ་མཚན་ཡོད་མཁན་མི་གཅིག་དང་བོད་བརྒྱུད་ནང་བསྟན་འདི་ལ་ཡང་བསླབ་པ་སློབ་གཉེར་བྱེད་མཁན་གྱི་མི་གཅིག་དང་བོད་བརྒྱུད་ནང་བསྟན་གོང་ནས་གོང་དུ་སྤེལ་འདོད་ཡོད་མཁན་གྱི་མི་ཞིག་ཡིན་པའི་ཆ་ནས་འདི་འདྲ་ཞིག་ཞུ་གི་ཡོད། མ་འོངས་པ་ལ་ཡིན་ནའི་ཞུ་གི་ཡིན། དེ་འདྲ་སོང་ཙང་སྐད་ཆ་འདི་ལ་ཡང་གྲུབ་འབྲས་ཤིག་ཡོང་བའི་ཆེད་དུ་ལ་ཡང་ཁྱོད་རྣམ་པ་གིས་རྒྱབ་སྐྱོར་གནང་རོགས་གྱིས་ཟེར་ནས་ངས་ལག་གཉིས་ཐལ་མོ་སྦྱར་ནས་རེ་བ་ཞུ་གི་ཡིན་ཞུ་ཡ་ཡིན། འོ་ལགས་སོ། དེ་རིང་ཞུ་ཡ་ད་ག་རང་ཡིན། ཐུགས་རྗེ་ཆེ། རྗེས་མ་མཇལ་ཡོང་།